ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་པ་རྡོ་རྗེ་བཀྲ་ཤིས་ཡིན། ཐེངས་འདིའི་གསར་འགྱུར་ལེ་ཚན་ནང་། ཕྱི་ལོ་2022ཕྱི་ཟླ་11པའི་ཚེས་25ཉིན། བོད་ཀྱི་མ་འོངས་པའི་མདུན་ལམ་འཚོལ་ཞིབ་ཞེས་པའི་བཞུགས་མོལ་ཚོགས་འདུ་ཐེངས་གཉིས་པ་དེ་བཞིན་ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་ཚོགས་ཡོད་ཅིང་། ཟླ་འདིའི་ཚེས་25ནས་27བར་ཉིན་གྲངས་གསུམ་གྱི་རིང་འཚོགས་རྒྱུ་ཡིན་པ་དང་། ཨ་རི་དང་ཁེ་ན་ཌ། ཡུ་རོབ་རྒྱལ་ཁབ་འདྲ་མིན་བཅས་ནས་ཚོགས་བཅར་བར་གནད་ཡོད་མི་སྣ་དང་གཞོན་སྐྱེས་མི་གྲངས་50ཙམ་མཉམ་ཞུགས་གནང་ཡོད་འདུག། Tibetan youth, Chimila from Canada, Dorji Lamula from France, and Princella from Netherlands. ད་90ནས་ང་ཚོ་བརྩིས་པ་ན་གྲོས་ཚོགས་ཐད་ཀར་འོས་འདེམས་བྱས། ཆོལ་ཁ་རེད། ཆོས་ལུགས་རེད། དེ་ཡང་ཚོགས་འདུ་ཐེངས་དང་པོ་དེ་བཞིན་འདི་ལོ་ཕྱི་ཟླ་4པའི་ནང་ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཚོགས་ཡོད་ཅིང་། ཚོགས་འདུ་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དགོས་པ་དམིགས་ཡུལ་དང་གོ་སྒྲིག་བྱེད་ཕྱོགས་སོགས་ཀྱི་ཐོག་ཚོགས་འདུ་གོ་སྒྲིག་པ་དབྱིན་ཡུལ་ནས་ཕེབས་པའི་གཞོན་སྐྱེས་གྲུབ་མཐའ་རྒྱལ་ལགས་ནས་གསུངས་དོན། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ལྟ་ང་ཚོ་གི་བོད་ཀྱི་མདུན་ལམ་གྱི་ཚོགས་འདུ་འདི་ད་ལྟ་པེ་རི་སི་ལ་ཚོགས་ཀྱི་ཡོད་རེད། འདི་གི་ཕྱི་ཟླ་11གི་ཚེས་25ནས་27བར་དུ། འདི་ཐོག་མར་བྱུང་ཁུངས་འདྲ་བོ་འདི་ད་ལྟ་ཝ་ཤིང་ཊོན་ཌི་སི་ལ་སྔོན་མ་ལོ་བོད་ཀྱི་མདུན་ལམ་གྱི་ཚོགས་འདུ་ཅིག་ཚོགས་བྱས། ད་ལྟ་འདི་རིམ་པ་གཉིས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་འདི་ས་ཆ་གཅིག་ལ་ཚོགས་བྱས། ཨ་ནི་གཅིག་གིས་གཅིག་བསམ་ཚུལ་བསྡུ་ལེན་ཙམ་མ་ཡིན་པ། ཨ་ནི་ཨ་རི་བྱས། རྒྱ་གར། ཨ་ནི་མ་འོངས་པེ་རི་སི། རྗེས་མ་རྒྱ་གར། དེ་འདྲའི་ཚོགས་ཁག་གི་འཆར་གཞི་ནང་གི་ད་ལྟ་ང་ཚོ་ལས་ཁུངས་གཉིས་པ་དེ་འགྲོ་བཞིན་པ་རེད། ད་མ་འོངས་བོད་ཀྱི་མདུན་ལམ་གྱི་ཚོགས་འདུ་དེ་ད་ཚོགས་དགོས་ཡ་གི་དམིགས་ཡུལ་ལབ་ན། གཙོ་བོ་དེ་ང་ཚོ་གི་མ་འོངས་བོད་ཀྱི་མདུན་ལམ་འཚོལ་ཞིབ་ལབ་ཞོར་རང་མ་འོངས་བོད་ཀྱི་མདུན་ལམ་དེ་ག་འདྲ་ཆགས་ཀྱི་རེད། འདི་སྒང་ལ་བསམ་བློ་བཏང་གོ་བསྡུར་བྱས། ཨ་ནི་མ་འོངས་པའི་བོད་ཀྱི་མདུན་ལམ་དེ་དེ་འདྲས་ཅིག་ཆགས་ས་རེད་བསམ་ན། ང་ཚོ་འདི་དང་བསྟུན་གྱི་སྲིད་བྱུས་སྒྲིག་ཡ་དང་། ཨ་ནི་ཐབས་ཤེས་འཚོལ་ཡ་དང་དེ་ཚོ་ཡོད་ཙང་། གཙོ་བོ་དེ་འདི་རེད་བསམ་གྱི་འདུག། ཨ་ནི་ད་ལྟ་གི་མ་འོངས་བོད་ཀྱི་མདུན་ལམ་གྱི་ཚོགས་ཆེན་དེ་པེ་རི་སི་ལ་ནི་ང་ཚོ་བོད་ནང་ནས་མཁས་པ་དེ་འདྲས་ཕེབས་ཡོད་རེད། ཨ་ནི་ད་གང་ལྟར་བཙན་བྱོལ་ནང་དང་རྒྱ་གར་ནང་གི་ཅིག་མི་ཉམས་མྱོང་ཅན་ཤེས་ཡོན་ཅན་དེ་འདྲས་ཕེབས་ཡོད་རེད། ད་གལ་ཆེ་ཤོས་དེ་ཅིག་ག་རེ་ཆགས་ན། དམིགས་བསལ་འདྲ་བོ་ཞིག་ད་ལྟ་ང་ཚོའི་གཞོན་སྐྱེས་ཚོ་ངོས་ནས་གཞོན་སྐྱེས་ཀྱི་བསམ་ཚུལ་ལ་ཅིག་ད་རིང་ཞོགས་ཀྱི་ཆུ་ཚོད་4ཅིག་ང་ཚོ་གི་གཞོན་སྐྱེས་ཀྱི་བསམ་ཚུལ་སྒང་ལ་བགྲོ་གླེང་བྱས་ཡོད་རེད། ད་དེ་ཚོ་གི་ངོས་ནས་ད་གང་ལྟར་ཅིག་ཆེད་ལས་པ་ཉམས་མྱོང་ཅན་གཞོན་སྐྱེས་ཚང་མ་གི་ངོས་ནས་ཅིག་བསམ་ཚུལ་བཤད་ཡ་དང་བསམ་ཚུལ་སྤུངས་ཡ་དང་དེ་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་འདྲ་བོ་ཡིན་ན་ང་ཚོ་གནས་བབ་འཆར་གཞི་ལབ་ན་རེད། གནས་བབ་ཀྱི་འཆར་འགོད་ལབ་ན་དེ་འདྲའི་གི་ཟབ་སྦྱོང་ཞིག་འགྲོ་བཞིན་པ་རེད། ད་འདི་ཚོ་ནས་ང་ཚོས་རེ་བ་ག་རེ་བྱེད་དགོས་ལབ་ན། བོད་མི་ཚོ་གི་སེམས་ཁུར་བྱེད་ཡ་གི་གནད་དོན་ག་རེ་ག་རེ་འདུག། དེ་ལ་ཤུགས་རྐྱེན་ག་རེ་སྤྲད་ཀྱི་འདུག། འདི་ཚོ་བརྒྱུད་བྱས་ནས་མ་འོངས་པ་ང་ཚོ་བོད་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། འདི་ཚོ་ལ་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད། འོ་དེ་ཚོ་སྒང་ལ་ང་ཚོ་ད་ག་འདྲ་བགྲོ་གླེང་དང་ཟབ་སྦྱོང་ཅིག་བྱེད་བསྡད་ཡོད་རེད། འོ་དེ་འདྲ་ཡིན། ཐུགས་རྗེ་ཆེ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི། Hello everyone, my name is Chimi Lhamo. I'm a community organizer, a Tibetan activist or a human rights activist, and I recently ran for municipal office in རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་ནས་ང་མྱིང་རྡོ་རྗེ་ལྷ་མོ་ཟེར་ནས། ཁྱེད་ཆ་ག་དེ་རིང་མཇལ་ཡོང་བའི་ཞིག་དགའ་བསུ་ཡོད། དེ་ནས་ ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་དང་ཐུགས་རྗེ་ཆེ་ཞུ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ། Hello everyone, my name is Dorji Lhamo. I was born in Tibet and raised.